ད་ལོ་རྒྱ་ནག་དམར་ཤོག་ཚོགས་ནས་ལོ་100་འཁོར་གྱི་ཡོད་པ་དང་། རྒྱ་ནག་ནང་དུ་ཆབ་སྲིད་དང་འབྲེལ་བའི་དྲིལ་བསྒྲགས་སྣ་ཚོགས་སྤེལ་བཞིན་འདུག་འདས་པའི་ལོ་100་ཙམ་གྱི་རིང་ལ་དམར་ཤོག་འོག་ནས་གཉིད་སད་མཁན་མང་པོ་བྱུང་ཡོད། ཨ་རིའི་རླུང་འཕྲིན་ཁང་གིས་ཀྱང་རྒྱ་ནག་དམར་ཤོག་དབང་སྒྱུར་འོག་ཏུ་འཚོ་བ་སྐྱེལ་མྱོང་མཁན་དང་འཚོ་བ་སྐྱེལ་མུས་ཡིན་པའི་མི་འགའ་ཤས་ལ་བཅར་འདྲི་ཞུས་ནས། ཁོ་ཚོའི་མི་སྒེར་དང་ཕ་མེས་རྣམས་ཀྱི་ལོ་རྒྱུས་ལ་ཕྱིར་དྲན་གྱིས། སོ་སོའི་མི་ཚེའི་ནང་རྒྱ་ནག་དམར་ཤོག་ཐོག་འཛུལ་བའི་བསམ་བློ་ལ་འགྱུར་ལྡོག་བྱུང་སྟངས་སོགས་ཀྱི་སྐོར་དམིགས་བསལ་ལེ་ཚན་ཞིག་གོ་སྒྲིག་ཞུས་ཡོད། སྐུ་ཞབས་ལི་རུའེ་ནི་སྤྱི་ལོ་1917་ལོར་སྐྱེས་ཤིང་། རྒྱ་ནག་གུང་ཁྲན་དམག་དཔུང་ཡི་ཚོགས་མི་རྒན་གྲས་ཤིག་ཡིན་པ་དང་། མའོ་ཙེ་ཏུང་གི་དྲུང་ཡིག་གནང་མྱོང་ཞིང་། མི་ཚེའི་ནང་དུ་དམར་ཤོག་གི་རྡུང་རྡེག་ཐེངས་མ་གསུམ་ཕོག་མྱོང་ཡོད་པ་མ་ཟད། བར་ལམ་གསར་བརྗེའི་ལས་འགུལ་དེའི་ཁྲོད་དུ་སོ་སོའི་སྤུ་གུ་སྲོག་ཀྱང་ཤོར་འདུག་ཁོང་ལ་གུང་ཁྲན་དམར་ཤོག་གིས་སྡུག་པོ་ག་ཚོད་བཏང་ཡང་། གུང་ཁྲན་དམག་དཔུང་ཡི་རང་བཞིན་ངོ་མར་ལས་རྟོགས་གང་ཡང་མ་བྱུང་ཞིང་། མི་ཚེ་གང་པོ་ཡི་རིང་ལ་དམར་ཤོག་ལ་ཡིད་ཆེས་བྱས་ནས། མཐར་དགུང་ལོ་102་ལ་ཕེབས་དུས། ད་གཟོད་གཞི་ནས་གུང་ཁྲན་དམག་དཔུང་ཡི་རང་བཞིན་ལ་ཡིད་ཐང་རྩ་བ་ནས་ཆད་ཐུབ་པ་བྱུང་འདུག 就是在他们进延安之前，共产党只有 ཡན་ཨན་ལ་མ་སོང་བའི་སྔོན་དམར་ཤོག་ཚོགས་པ་ལ་ཚོགས་མི་45,000་མ་གཏོགས་སླེབས་མེད། ཡན་ཨན་ལ་སླེབས་པའི་རྗེས་སུ་གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཞིག་ཚོགས་པ་དེའི་ནང་དུ་ཞུགས་ཡོད་པ་དང་། ཚོགས་པ་དེ་ལམ་སང་ཚོགས་མི་འབུམ་བཞི་ལྔ་ཡོད་པའི་ཚོགས་པ་ཆེན་པོ་ཞིག་ཏུ་གྱུར་འདུག་ལི་རུའེ་ཡིན་ན་གཞོན་སྐྱེས་དེ་ཚོའི་ནང་གི་གཅིག་རེད། 我问过我父亲，我就说你从什么时候就比较大彻大悟了？是不是因为秦城蹲了监狱？ ངས་པཱ་ལགས་ལ་ཁྱེད་རང་དམར་ཤོག་ཚོགས་པའི་རང་བཞིན་གསལ་བོ་ངོ་ཤེས་པ་དེ་ཁྱེད་རང་དམར་ཤོག་ཚོགས་པ་ནས་ཕྱིར་འབུད་བཏང་དུས་རེད་པས། ཡང་ན་རིག་གནས་གསར་བརྗེ་གི་སྐབས་བཙོན་འཇུག་བྱས་པའི་དུས་རེད་ཅེས་དྲིས་པའི་སྐབས་སུ་པཱ་ལགས་ཀྱིས། དེ་མ་རེད། དེ་ནི་ཁོ་རང་དཀར་འདོན་བྱས་ཚར་བའི་རྗེས་ལ་79་ལོ་ལ་ཨ་མི་རི་ཀ་གི་ནང་འབྱོར་དུས་རེད་ཟེར། ཁོ་རང་གནམ་གྲུ་ནས་མར་བབས་རྗེས་ཨ་རི་ནི་འབྱོར་ལྡན་ཅན་གྱི་རྒྱལ་ཁབ་ཅིག་དང་། རྒྱལ་ཁབ་འདིའི་འབངས་མི་སེར་ཚོའི་རང་དབང་དང་ཚོང་ཁང་། གཞུང་ལམ་ཐོག་གི་མོ་ཊ། འགག་ལམ་དེ་ཚོ་མཐོང་དུས་སྐབས་ལ་ཧང་སངས་འདུག་པཱ་ལགས་ཁོ་རང་ཨུ་རུ་སུ་ལ་འགྲོ་མྱོང་ཡོད་པ་རེད་དེ། སྐབས་དེ་དུས་ཨུ་རུ་སུ་རྒྱལ་ཁབ་དེ་ཡང་ཧ་ཅང་སྐྱོ་བོ་རེད་འདུག་ཁོ་རང་ཨ་རི་ལ་འབྱོར་སྐབས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་དེ་འདྲ་ཕྱུག་པོ་ཆགས་ཚར་ཡོད་པ་མཐོང་དུས། ཁོ་རང་གཞི་ནས་ང་ཚོས་བཤད་བཞིན་པའི་སྤྱི་ཚོགས་རིང་ལུགས་དང་ཕུགས་བསམ་གྱི་རྒྱལ་ཁབ་དེ་ནི་དངོས་གནས་ཟེར་ན་ཨ་རི་ལྟ་བུ་དེ་རེད། དྲུག་བཞིའི་ལས་འགུལ་སྐབས་ནས་ངའི་པཱ་ལགས་ཀྱིས་དམར་ཤོག་ཚོགས་པ་གི་ལམ་དེ་རྩ་བའི་ཆ་ནས་ནོར་ཡོད་པ་བསམ་འདུག་ལ། མཐའ་མ་དེ་ལ་ཞི་ཅིན་ཕིང་གིས་རྩ་ཁྲིམས་ལ་འགྱུར་བ་བཏང་ནས་ཁོ་རང་ལས་ཡུན་ཇེ་རིང་བཏང་བ་དེ་ཡིས་ངའི་པཱ་ལགས་ལ་རྒྱ་ནག་དམར་ཤོག་ལ་རེ་ཐག་རྩ་བ་ཉིད་ནས་ཆད་བཅུག་འདུག 他就讲了一句什么话嘞？毛病不爱，饥饿存心。 ཧུ་པིན་ལགས་ནི་1947་ལོ་ལ་སྐྱེས་ཤིང་། གྲལ་རིམ་འཐབ་རྩོད་དང་གྲལ་རིམ་དབྱེ་འབྱེད་ཧ་ཅང་ཛ་དྲག་ཡིན་པའི་མའོ་ཙེ་ཏུང་གི་དུས་སྐབས་རང་ལ་འཚར་ལོངས་བྱུང་འདུག་གུང་ཁྲན་དམར་ཤོག་ཚོགས་པའི་ཚད་གཞི་ལྟར་ན། ཁོང་གི་ཁྱིམ་ཚང་གི་གྲལ་རིམ་ནི་ཤིན་ཏུ་མི་ལེགས་པས། ཁོང་པཱ་ལགས་ལ་དམར་ཤོག་གི་སྲོག་ཁྲིམས་ཕོག་ཅིང་། ཁོ་རང་ཡང་སློབ་གྲྭ་ཆེན་མོ་རུ་ཡིག་ཚད་གཏོང་བའི་ཐོབ་ཐང་འཕྲོག་ཡོད་པས། རང་སྦྱོང་ཁོ་ན་ལ་བརྟེན་དགོས་པ་ཆགས་འདུག 从那个时候和我们同代人相比， སྐབས་དེ་དུས་ང་རང་དང་མི་ཐོག་གཅིག་པ་ཡིན་པ་ཚོ་དང་བསྡུར་བ་ཡིན་ན། ང་ལ་དེ་ཙམ་གྱི་ངར་ཤུགས་ཆེན་པོ་དང་ཧུར་བརྩོན་ཆེན་པོ་དེ་འདྲ་ཡོད་མ་རེད། རིག་གནས་གསར་བརྗེ་ཆེན་པོ་འགོ་བརྩམས་དུས། ང་རང་ཡང་སློབ་གྲོགས་གཞན་པ་ཚོ་ནང་བཞིན་དགེ་རྒན་དང་སློབ་ཁྲིད་སློབ་གཙོ་ནི་མ་རྩ་རིང་ལུགས་ཡིན་པ་རེད་བསམ་ནས་འཐབ་རྩོད་བྱས་མྱོང་ཡོད། ཡིན་པ་ཡིན་ན་ཡང་དགེ་རྒན་དང་སློབ་གཙོ་དེ་ཚོ་བཙོན་ཁང་ནང་བཅུག་ནས་མནར་གཅོད་ཚད་ལས་བརྒལ་བ་ཕོག་དུས་སེམས་ནང་ནས་བཟོད་བསྲན་བྱེད་མི་ཐུབ་པའི་ཚོར་བ་ཆེན་པོ་སྐྱེས་སོང་། 那么，所以到了70年，我就觉得那真是我们生活在是历史上一个最黑暗、最专制的时代。 མཐའ་མ་དེ་ལ་70་དོན་གྲངས་ཀྱི་ནང་ལ་སླེབས་དུས། ངའི་ངོས་ནས་རྒྱ་ནག་གུང་ཁྲན་དམར་ཤོག་གི་སྲིད་དབང་དེ་རྒྱ་ནག་གི་རྒྱལ་རབས་ལོ་རྒྱུས་ཐོག་གི་སྔར་རྒྱལ་རབས་གང་ལ་ཡང་མི་འདྲ་བའི་དམིགས་བསལ་ཞེ་པོ་ཞིག་ཡིན་པ་ཧ་གོ་སོང་། དེ་ག་རེ་རེད་ཟེར་ན། སྔོན་གྱི་རྒྱལ་རབས་གཞན་པ་དེ་ཚོའི་སྲིད་དབང་གསར་པ་དེ་དང་ཐོག་ཡར་བཙུགས་དུས་མི་གསོད་ཁྲག་སྦྱོར་ཡོང་གི་ཡོད་རེད་དེ། སྲིད་དབང་བཙུགས་ཚར་བའི་རྗེས་ལ་མི་གསོད་ཁྲག་སྦྱོར་གྱི་ལས་ཀ་བྱེད་པའི་ལུགས་སྲོལ་ཡོད་མ་རེད། ཡིན་ན་ཡང་གུང་ཁྲན་དམར་ཤོག་གི་སྲིད་དབང་སོ་སོ་ལག་པ་ལ་རག་ཚར་བའི་རྗེས་ལ་ད་དུང་མུ་མཐུད་ནས་མི་གསོད་ཁྲག་སྦྱོར་གྱི་ལས་ཀ་བྱས་དང་བྱེད་མུས་ཡིན་པ་རེད། བྱས་ཙང་མའོ་ཙེ་ཏུང་ཟེར་མཁན་དེ་འཛམ་བུ་གླིང་འདིའི་སྒང་ལ་མིའི་རིགས་ཀྱི་ལོ་རྒྱུས་སྒང་ལ་ད་ལྟ་ཕན་ཆད་མི་མང་ཤོས་གསོད་མཁན་སྒེར་གཅོད་པ་འགྲན་ཟླ་མེད་པ་ཞིག་ཡིན་པ་དང་། ཁོ་ཡི་མི་མང་ཆེ་བ་ཁོ་རང་གི་སྲིད་དབང་ཐོབ་ཚར་བའི་རྗེས་ལ་བསད་པ་རེད། སུང་ཡུང་ཡི་ལགས་ནི་ཆུང་དུས་ནས་གུང་ཁྲན་དམར་པོ་ཡི་ཤེས་ཡོན་སློབ་གསོའི་འོག་ནས་འཚར་ལོངས་བྱུང་ཞིང་། གུང་ཁྲན་དམར་པོ་ཡིས་རྒྱ་ནག་གི་ངལ་རྩོལ་མི་དམངས་ཀྱི་སྲོག་བཅད་ཡོད་པ་དང་། མའོ་ཙེ་ཏུང་ནི་ཁོ་ཚོ་ཡི་སྐྱབས་མགོན་ཡིན་པར་ཡིད་ཆེས་ཡོད་མཁན་ཞིག་ཡིན་འདུག་ཁོང་ལོ་ན་གཞོན་གཞོན་ཡིན་དུས་སློབ་སྦྱོང་དང་སྤྱོད་ལམ་སོགས་གང་ཅིར་ཡག་པོ་ཡོད་པས། སྐབས་དེ་དུས་སློབ་གྲྭའི་གུང་ཁྲན་གཞོན་ནུ་ཚོགས་པའི་འགན་འཛིན་ཆགས་ཤིང་། ཧྲང་ཧའེ་སློབ་འབྲིང་དུ་ཡིག་ཚད་བླངས་འདུག་ཡིན་ན་ཡང་ཕྱིས་སུ་རྒྱ་ནག་གུང་ཁྲན་དམར་ཤོག་གིས་ཁྱིམ་ཚང་གི་སྐྱེ་ས་སྐྱེ་ཁུངས་ཀྱི་རྒྱབ་ལྗོངས་ལ་གཞི་བཅོལ་བའི་གྲལ་རིམ་འཐབ་རྩོད་ཀྱི་ལས་འགུལ་རབ་དང་རིམ་པ་བརྒྱུད་ནས། རིག་གནས་གསར་བརྗེ་ཆེན་མོ་ཡི་ལས་འགུལ་སླེབས་མཚམས་སུ་ཁོང་གི་མི་ཚེ་ལ་བསམ་ཡུལ་ལས་འདས་པའི་འགྱུར་ལྡོག་ཕྱིན་འདུག 文化大革命10年中间啊，我竟然 རིག་གནས་གསར་བརྗེའི་སྐབས་སུ་ང་ལོ་5་དང་ཕྱེད་ཀ་ཙམ་བཀག་ཉར་དང་བཙོན་འཇུག་བྱས་བྱུང་། རང་དབང་དང་ཡོངས་སུ་བྲལ་ཏེ་ཁང་མིག་ཧ་ཅང་གི་ཆུང་ཆུང་ཞིག་གི་ནང་། ཉིན་མཚན་ལྟོས་མེད་གློག་གཅིག་སྤར་ནས་བཞག་པའི་སྐབས་ལ། སེམས་ནང་ རང་ཤི་བརྒྱབ་རྒྱུའི་བསམ་བློ་ཡང་འཁོར་བྱུང་། མཐར་ངས་ཟས་བཅད་ངོ་རྒོལ་བྱས་ཏེ་མར་ཁེ་སི་དང་མའོ་ཙེ་ཏུང་གི་གསུང་རྩོམ་དགོས་ཅེས་བཤད་པའི་རྗེས། ཁོ་ཚོས་ང་ལ་མར་ཁེ་སི་དང་མའོ་ཙེ་ཏུང་གི་དེབ་ཁག་ཅིག་སྤྲད་སོང་། ངས་དེབ་དེ་ཚོ་ཐེངས་བཅུ་ཕྲག་མང་པོ་ཀློག་ནས། དེ་ཚོའི་ནང་དོན་ལ་གོ་བ་ལེན་པའི་སྐབས། རྒྱ་ནག་དམར་ཤོག་གུང་ཁྲན་ཏང་གི་བྱེད་སྟངས་ལ་སེམས་ཀྱི་གཏིང་ནས་དོགས་པ་སྐྱེས་པ་དང་། མཐར་ཞེན་པ་ལོག་སོང་། 对我影响最大的书 是 དེའི་སྔོན་ཙམ་ནས་ངས་ཨ་མི་རི་ཀའི་གསར་འགོད་པ་ཝི་ལིམ་ཤེར་གྱིས་རྩོམ་པའི་དེབ་ཅིག་ཀློག་མྱོང་། དེབ་དེའི་ནང་འཇར་མན་ནཱ་ཛི་རྒྱལ་ཁབ་དེ་ག་འདྲ་བྱས་ནས་བཙུགས་པ་འཁོད་ཡོད། དེབ་དེའི་ནང་འཁོད་པའི་ནཱ་ཛི་ཧི་ཏི་ལར་གྱིས་གཞོན་སྐྱེས་ལ་ངན་སྐུལ་བྱས་ཏེ་མི་ལ་གཏོར་བཅོམ་བྱེད་སྟངས་དེ་ཚོ་ནི། མའོ་ཙེ་ཏུང་གི་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད་འདུག་བསམ་བྱུང་། ཁོ་ཚོས་ང་ལ་མར་ཁེ་སི་དང་མའོ་ཙེ་ཏུང་གི་དེབ་ཀློག་བཅུག་ནས། དམར་ཤོག་ལ་ཡིད་ཆེས་སྐྱེ་རྒྱུའི་རེ་བ་བྱས་ཡོད་ན་ཡང་། དེ་ལས་ལྡོག་སྟེ་ངས་དེབ་དེ་ཚོ་ཀློག་ནས་དམར་ཤོག་ལ་དོགས་པ་སྐྱེས་སོང་། 1966་ལོར་རིག་གནས་གསར་བརྗེ་ཆེན་མོ་ལངས་དུས། རང་ལོ་16་ལ་སླེབས་ཡོད་པའི་ཝེ་ཅིང་ཧྲེང་དམར་སྲུང་དམག་མི་ཡི་ཁོངས་སུ་ཞུགས་ཤིང་། སྐབས་དེར་ཧུར་བརྩོན་ཆེན་པོ་ཡིས་ཤི་ཡང་འགྱོད་པ་མེད་པའི་ངང་ཚུལ་གྱིས་དམར་ཤོག་ཚོགས་པ་དང་མའོ་ཙེ་ཏུང་ལ་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་སྐད་འབོད་བརྒྱབ་ཡོད་པ་རེད། འོན་ཏེ་ཕྱིས་སུ་ཁོས་རྒྱ་ནག་རྒྱལ་ཡོངས་སུ་ཕྱོགས་བསྐྱོད་བྱེད་པའི་སྐབས་སུ། རྒྱ་ནག་གི་གཞི་རིམ་མང་ཚོགས་ཀྱི་དབུལ་ཕོངས་ཀྱི་འཚོ་བའི་གནས་སྟངས་ཀྱིས་ཁོ་ལ་ཧ་ལས་སུ་བཅུག་འདུག། 在一个临时停车的站，我就把头伸出去。我当时吓了一 བག་ཆགས་ཟབ་ཤོས་དེ་ནི་ངའི་མདུན་ལ་ལོ་17 18་ཡིན་པའི་བུ་མོ་ཞིག་གཅེར་བུར་ལངས་ནས་ཟ་མ་སློང་གི་འདུག། དུག་ལོག་ཡང་གྱོན་མི་འདུག། གཟུགས་པོ་ཚང་མ་ནག་པོ་དང་དྲི་མ་རེད། མོས་མོ་རང་གི་ནུ་བོ་ཡིན་པ་འདྲ་བོ་ཞིག་ཁྲིད་འདུག། ནུ་བོ་དེས་རས་ཁུག་ཞིག་གྱོན་འདུག། ངས་དེ་མཐོང་དུས་ང་ཧང་སངས་སོང་། གནས་སྟངས་སྐྱོ་བོ་དེ་འདྲ་ག་འདྲ་ཡིན་ན་བསམ་པ་ཡིན། ངའི་འཁྲིས་ལ་བསྡད་པའི་ལས་བྱེད་ཅིག་གིས་གནས་སྟངས་དེ་འདྲ་ནི་ཧ་ཅང་རྒྱུན་ལྡན་རེད་ཟེར། ས་ཆ་དེ་ནས་ཁྱེད་ཀྱིས་སྒོར་མོ་10་ཡིས་བུ་མོ་ཞིག་ཉོ་ཐུབ་པ་རེད་ཟེར། གནས་ཚུལ་དེ་འདྲ་མཐོང་དུས་ངས་གཞི་ནས་ང་རང་སློབ་གྲྭའི་ནང་སྦྱངས་ཟིན་པའི་ཤེས་བྱ་དེ་ཚོ་ལ་དོགས་པ་མི་སྐྱེ་རང་སྐྱེ་ཆགས་སོང་། གུང་ཁྲན་དེ་འདྲ་ཡག་པོ་ཡོད་ན་ག་རེ་བྱས་ནས་གནས་སྟངས་དེ་འདྲ་ད་དུང་རྒྱུན་ལྡན་ཆགས་ཡོད་པ་རེད་བསམ་སོང་། 我说那个时候都是怎么活过来的？人说那个时候，连那个什么，连老鼠都被吃光了。 དེ་ནས་ངས་ས་གནས་དེ་ལ་ཞིབ་འཇུག་འགའ་བྱས་པ་ཡིན། མི་དེ་ཚོས་ཟེར་ན་ས་གནས་དེ་ནས་མི་ཚོས་ཙི་ཙིའི་ཚང་ཡོད་ཚད་བསྔོགས་ནས་ཙི་ཙི་ཚང་མ་བསད་ཚར་བ་རེད། དེ་ནས་འུ་ཐུག་ནས་མི་ཡང་ཟ་རྒྱུ་འགོ་ཚུགས་ཡོད་པ་རེད་ཟེར། ངས་མིས་མི་ཟ་བ་དེ་འདྲ་དངོས་གནས་ཨེ་ཡིན་ན་བསམ་སོང་། དེ་ནས་ང་དམག་ལ་ཞུགས་ནས་རྒྱལ་ཡོངས་ཀྱི་ས་ཆ་མང་པོ་འགྲོ་དུས། བཀྲེས་སྐོམ་གྱི་སྡུག་བསྔལ་དེ་ནི་ས་གནས་གཅིག་པུ་མ་རེད། རྒྱལ་ཡོངས་ཀྱི་ས་གནས་ག་ས་ག་ལ་དེ་འདྲ་མཐོང་དུས། གུང་ཁྲན་ཟེར་བ་དེ་གཞི་ནས་ཤེས་རྟོགས་གསལ་བོ་བྱུང་སོང་། མར་ཁེ་སི་རིང་ལུགས་ཟེར་བ་དེ་ནི་གཏན་ཚིགས་མེད་པ་ཞིག་རེད། སྲིད་དབང་སྒེར་གཅོད་ཀྱིས་ག་འདྲ་བྱས་ནས་དམངས་གཙོ་འཛུགས་ཐུབ་ཀྱི་རེད། དྲག་པོའི་སྲིད་དབང་དེས་མི་སེར་དཀྱུས་མའི་ཁེ་ཕན་ལ་ག་འདྲ་བྱས་ནས་སྲུང་སྐྱོབ་བྱེད་ཀྱི་རེད། དེ་ཚོ་ཚང་མ་གཏན་ཚིགས་མེད་པའི་སྐད་ཆ་རང་རེད། རྒྱ་ནག་ཆིང་ཧྭ་སློབ་གྲྭ་ཆེན་པོ་ཡི་དགེ་རྒན་ཀོ་ཡུས་ཧྭ་ནི་1956་ལོར་རྒྱ་ནག་ནས་སྐྱེས་ཤིང་། སྤྱི་ཚོགས་ཚན་རིག་ཉམས་ཞིབ་པ་ཞིག་ཡིན་པ་དང་། གཙོ་བོ་རྒྱ་ནག་གི་གཞི་རིམ་མང་ཚོགས་ཀྱི་ཉིན་རེའི་བདེ་སྡུག་སྐོར་ལ་ཉམས་ཞིབ་གནང་མཁན་ཞིག་ཡིན་པས། ཁོ་མོ་ཡིས་པེ་ཅིན་གཞུང་ལ་དངོས་ཡོད་གནས་སྟངས་མང་པོ་ཞིག་ཇི་མ་ཇི་བཞིན་དུ་སྙན་སེང་ཐེངས་མང་པོ་ཞུས་ཡོད་པའི་རྐྱེན་གྱིས། ད་ལྟ་ཁོ་མོ་རྒྱ་ནག་གཞུང་གི་བཙན་གནོན་བྱེད་ཡུལ་ཞིག་ཏུ་གྱུར་འདུག། 八九六四以后就对他不切合实际。 ང་རང་རྒྱ་ནག་དམར་ཤོག་ཚོགས་པ་ལ་རེ་ཐག་ཆད་དེ་89་ལོའི་དྲུག་བཞིའི་དོན་རྐྱེན་ལ་ཐུག་སོང་། དྲུག་བཞིའི་རྗེས་ལ་ངས་ལམ་ལུགས་དེ་ནོར་འཁྲུལ་ཤོར་བ་མཐོང་སོང་ལ། ནོར་འཁྲུལ་དེ་ལ་ཡོ་བསྲང་བྱེད་ཆོག་གི་རེད་དྲན་སོང་། ཡིན་ན་ཡང་ངའི་རེ་བ་སྟོང་ཟད་ཕྱིན་སོང་། འདས་པའི་ལོ་30་ལྷག་གི་རིང་ལ་རྒྱ་ནག་དམར་ཤོག་ཚོགས་པས་སོ་སོའི་བསགས་པའི་ནག་ཉེས་ལ་ངོས་ལེན་མི་བྱེད་པ་དེ་མངོན་གསལ་དོད་པོ་རེད། ཇི་སྲིད་ནོར་འཁྲུལ་ལ་ངོས་ལེན་མི་བྱེད་བར་དུ་དེ་སྲིད་དུ་རྫུན་གྱི་འཁོར་ལོ་བསྐོར་གྱི་རེད། ངའི་བསམ་ཚུལ་ལ་ཁོ་ཚོས་ཕྱོགས་གཅིག་ནས་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། ཕྱོགས་གཞན་ཞིག་ནས་མི་ཚོ་ལ་བདེན་པ་སྦས་གསང་བྱེད་ཀྱི་ཡོད་རེད། གལ་སྲིད་ཁྱེད་རང་གིས་བདེན་པ་ཤེས་འདོད་ཡོད་ན། ཡང་ན་དངོས་ཡོད་གནས་ཚུལ་ཤེས་འདོད་ཡོད་ན་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚོའི་ཐད་ལ་ལོ་མང་པོའི་རིང་ལ་ང་ཚོས་ཉམས་མྱོང་བསགས་ཚར་བ་རེད། དོན་དག་དེ་ཚོ་ཕུགས་དེད་ནས་འགྲོ་ན་རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་དེ་ཁྲིམས་མཐུན་ཡིན་མིན་གྱི་དྲི་བ་ལ་ཐུག་འགྲོ་གི་ཡོད་རེད། ཝུའུ་ནིང་ཁུན་ལགས་ནི་སྤྱི་ལོ་1920་ལོར་རྒྱ་ནག་གི་ཅང་སུའུ་ཞིང་ཆེན་ནས་སྐྱེས་ཤིང་། ཕྱིས་སུ་ཨ་མི་རི་ཁ་ལ་སློབ་སྦྱོང་དུ་ཕེབས་འདུག། 1951་ལོར་རྒྱ་ནག་དམར་པོ་ཡི་སྐུལ་མ་ཐེབས་ནས་རྒྱ་ནག་ཏུ་ཕྱིར་ལོག་སྟེ། དབྱིན་ཇིའི་སློབ་གྲྭ་ཆེན་པོ་ཡི་ནང་དུ་དགེ་རྒན་གྱི་ཕྱག་ལས་གནང་ཞིང་། དེའི་རྗེས་ཀྱི་མི་ཚེ་ནི་རྒྱ་ནག་དམར་པོ་ཡིས་སྤེལ་བའི་ལས་འགུལ་རབ་དང་རིམ་པའི་ནང་དུ་འཐབ་རྩོད་སྤེལ་ཡུལ་དུ་ཆགས་ཏེ། གཡོན་ཕྱོགས་རིང་ལུགས་པ་ཞེས་པའི་ཞྭ་མོའི་འོག་ནས་བཙོན་ཁང་ནང་དུ་མ་ཤི་ཙམ་བྱུང་འདུག། 当时李政道和他是很要好的。 སྐབས་དེ་དུས་རྒྱ་ནག་དམར་ཤོག་གིས་སྲིད་དབང་བཟུང་འགོ་ཚུགས་པ་དང་། རྒྱ་ནག་ཡན་ཅིན་སློབ་གྲྭ་ཆེན་མོས་ངའི་པཱ་ལགས་སློབ་གྲྭ་དེའི་དགེ་རྒན་ལ་གདན་འདྲེན་ཞུས་པ་རེད། ངའི་པཱ་ལགས་ཀྱིས་ཀྱང་རྒྱལ་ཁབ་ལ་དགའ་ཞེན་ཆེན་པོ་དང་། དམག་འཁྲུག་རྗེས་ཀྱི་རྒྱལ་ཁབ་དེ་སླར་གསོ་ཡོང་རྒྱུར་ཞབས་འདེགས་ཞུ་རྒྱུའི་སེམས་ཤུགས་བརྟན་པོ་ཡོད་ཙང་། གྲོགས་པོ་ཚོའི་ཁ་ལ་མ་ཉན་པར་རྒྱ་ནག་ལ་ཕྱིར་ལོག་བྱས་པ་རེད། སྐབས་དེ་དུས་ངའི་པཱ་ལགས་ཀྱིས་རྒྱ་ནག་ནང་དུ་ཀླད་པ་བཀྲུས་པའི་སློབ་གསོ་དེ་འདྲ་བ་སྤེལ་སྲིད་པར་ཡིད་ཆེས་སྐྱེས་མེད། ཡིན་ན་ཡང་རྒྱ་ནག་ལ་ཕྱིར་ལོག་བྱས་པའི་རྗེས་གཞི་ནས་ཁོ་རང་སྤྱི་ཚོགས་དེའི་ནང་དུ་འཛུལ་མ་ཐུབ་པ་ཤེས་པ་དང་། དེ་ནས་ལོ་གཅིག་ཀྱང་མ་ཕྱིན་པར་ཡན་ཅིན་སློབ་གྲྭ་ཆེན་མོ་དེ་སྒོ་བརྒྱབ་པ་རེད། དེ་རྗེས་རྡུང་རྡེག་གི་ལས་འགུལ་སྤེལ་འགོ་ཚུགས་ཏེ། ངའི་པཱ་ལགས་སློབ་གྲྭ་དེའི་ནང་སློབ་ཕྲུག་ཚོས་རྒྱུན་དུ་རྡུང་རྡེག་བཏང་ས་ཞིག་ཆགས་པ་དང་། པཱ་ལགས་ཀྱི་ལས་རོགས་ཤིག་ལུས་སེམས་གཉིས་ཀྱི་སྡུག་བསྔལ་དེ་དག་བཟོད་མ་ཐུབ་པར་རང་སྲོག་བཅད་པའི་གནས་ཚུལ་ཀྱང་བྱུང་ཡོད། 在中共国内的状态下，专制到了这样一种程度，实际上人已经在他们眼里已经不再是人。 དམར་ཤོག་འོག་ལ་མི་སྒེར་ནི་ལག་ཆ་ཞིག་ནས་མི་ཞིག་ལ་བརྩི་གི་ཡོད་མ་རེད། མི་ཚོ་ནི་ཞིང་པ་ཚོས་གསོས་པའི་ཁྱི་ཕག་དང་ར་ལུག་ནང་བཞིན་རེད། ཁོ་ཚོས་ཁྱོད་ལ་ཕྲུ་གུ་སྐྱེས་ཟེར་ན་སྐྱེ་དགོས་རེད། སྐྱེ་མི་ཆོག་ཟེར་ན་སྐྱེ་སྒོ་བཀག་གི་རེད། སྐྱེ་དམན་ཚོ་ལ་བཙན་པོའི་ཐོག་ནས་སྐྱེ་སྒོ་བཀག་བཅུག་པ་དང་། ཡང་ན་མངལ་ཆགས་པ་དེ་ཚོ་མར་བཀོག་ནས་སྤུ་གུ་དེ་བསད་ཀྱི་ཡོད་རེད། གནས་ཚུལ་དེ་ཚོ་མི་སེར་ཚོས་ཤེས་ཀྱི་ཡོད་རེད་པས་ཟེར་ན། མི་སེར་ཚོས་ཤེས་ཀྱི་ཡོད་རེད། འོན་ཏེ་དྲག་སྤྱོད་པ་དང་གདུག་རྩུབ་ཆེ་བའི་ཇག་ཚོགས་དེས་སྲིད་དབང་བཟུང་རྗེས་ཁོ་ཚོའི་ལག་ནང་མེ་མདའ་ཡོད་རེད། མི་སེར་ཚོ་ལ་ཐབས་ཤེས་གང་ཡང་ཡོད་མ་རེད།